སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བླ་མེད་འོག་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་དང་། དགེ་བའི་བཤེས་གཉེན་སྐུ་བཅར་ཆོས་ཞབས་དུས་འཁོར་བ་དགེ་སློང་ཐུབ་བསྟན་འཇམ་དབྱངས་དམ་པ་དེ་ཉིད་ཀྱི་བཀའ་དྲིན་ལ་བརྟེན་ཏེ། གུས་རྣམ་གྲྭ་ཟུར་པ་རྡོ་རྗེ་དབང་འདུས་ནས་སྤྱི་ལོ་1988་ལོར་བོད་ཀྱི་ཐུན་མོང་མ་ཡིན་པའི་བཟོ་རིག་སྒྱུ་རྩལ་གོས་དྲས་དྲུབ་ཀྱི་གོས་སྐུ་བཞེངས་པའི་མི་རིགས་ཀྱི་ཕུལ་བྱུང་སྲོལ་རྒྱུན་ལག་རྩལ་མི་ཉམས་རྒྱུན་འཛིན་གྱི་ཐོག་ནས་ཡར་རྒྱས་ཀྱི་ལམ་བུ་ཆེར་ཞུགས་ཆེད། བོད་ཀྱི་གོས་ཐང་ལག་རྩལ་གྱི་བསྟི་གནས་ཁང་འདི་གསར་འཛུགས་ཞུས་པ་ཡིན། ཨ་ནི་བོད་ཀྱི་གོས་ཐང་དང་བྲིས་ཐང་གི་རིག་གཞུང་དེ་ཡིན་ན་ད་བོད་ཀྱི་བཟོ་རིག་པའི་རིག་གནས་ཀྱི་ཆ་ལག་རུ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་སྲོལ་རྒྱུན་གྱི་གོམས་གཤིས། ཨ་ནི་ང་ཚོའི་དཔེར་ན་ཅིག་དཔེར་ན་གོས་དྲུབ། གོས་དྲུབ་ཡག་གི་སྲོལ་རྒྱུན་གོམས་གཤིས། ཨ་ནི་དེ་ནས་ལྷན་ཅིག་ཏུ་པའི་ཟུང་སྦྱོར་རུ་བྱས་བཞག་འདི་ཅིག་གི་རིག་གནས་ཀྱི་ང་ཚོ་ཡོད་དེ་འདུག་ཆགས་བསྡད་ཡོད་པའི་དུས་ཙ་ནས། ང་རང་ངོས་ནས་ནི་ཡང་དེང་སང་དུས་ཚོད་ལ་ཡང་ཅིག་གོས་ཐང་གི་སྤུས་ཚད་དེ་བྲིས་ཐང་ནས་ད་ཉམས་ཡག་ག་རེ་བྱུང་ཡོད་པའི་དེ་འདྲའི་མཐོང་ཚུལ་བྱུང་འདུག་དེ་ཡིན་དུས་ཙ་ནས་ཡང་ཁོ་དེའི་ཐོག་ནས་ག་རེ་ཞུ་ད་ཅིག་ད་གོས་ཐང་གི་སྤུས་ཚད་རེད། ད་ནང་བཞིན་མི་མང་པོ་ཅིག་གི་གོས་ཐང་སྤུས་ཚད་ཡག་པོ་ཡོད་པའི་ཅིག་གོས་ཐང་ཉོ་ཡག་ལ་ཡང་མི་ཚང་མས་དང་དོད་རུ་བྱེད་ཀྱི་ཡོད་ཡིན་དུས་ཙ་ནས་དེའི་བརྒྱུད་ནས་བྱས་བྱས་ཏན་ཏན་ཅིག་ཨ་ནི་གོས་ཐང་བཟོ་མཁན་ཡིན་ནའི་རེད། ད་ནང་བཞིན་ཡང་གོས་དེ་མ་རྩ་འདི་རི་མོ་བྲིས་མཁན་ཡིན་ནའི་རེད། ཚང་མ་ལ་ཡང་ཤུགས་རྐྱེན་ཐེབས་སྲིད་པ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་གང་ལྟར་ཁོ་ལ་ཡང་ཨ་ནི་ཅིག་ཕྱི་ནང་གི་མི་མང་པོ་ཞིག་གིས་དགའ་མོས་བྱེད་ཀྱི་ཡོད་པ་ཡིན་དུས་ཙང་དེའི་ཤུགས་རྐྱེན་ལ་བརྟེན་བྱས་ཡང་ཅིག་བོད་ཀྱི་རིག་གནས་ཡར་རྒྱས་འགྲོ་ཡག་དང་ཨ་ནི་རིག་གནས་ཀྱི་ཚོགས་ལ་ཡང་ཅིག་སྐུལ་མ་རུ་ཐེབས་སྲིད་ཀྱི་རེད་བསམ་དུས་དྲན་འདུག་ཚོན་བྲིས་དང་གོས་ཐང་གཉིས་ལ་ཡང་དེ་ཁྱད་པར་ཡོད་རེད། ཚོན་བྲིས་དེ་སྤྱིར་བཏང་དེང་སང་གི་ཚོན་དེ་ཞེ་པོ་ཡང་ང་ཚོས་བརྟན་པོ་མི་འདུག་བ། གོག་འགྲོ་གི་འདུག་བ། གོས་ཐང་དང་ཚེམ་དྲུབ་ཟེར་མཁན་དེ་ཡང་ཁོ་རྒྱུ་ཆ་དེ་ཡག་པོ་ཡོད་ན་ལོ་མང་པོ་ཁོ་བསྡད་ཀྱི་ཡོད་རེད། བོད་ལ་ཡང་ད་གོས་ཐང་དང་ཚེམ་དྲུབ་མ་ཟེར། ཚེམ་དྲུབ་མ་ཟེར་མཁན་དེ་ཚེམ་བུ་སྐྱོན་ཡག་དེ་གསལ་ཤིང་ཡག་ཉེས་ཁྱད་པར་ཡོང་གི་འདུག་བ། ད་དེ་རང་དབུ་ལ་ཁོ་རང་མཁྱེན་གྱི་རེད་བ། སྐུད་པ་དེ་ཡག་པོ་ཡོད་ན་ཨ་ནི་ཚེམ་དྲུབ་མ་དེ་སྐད་གྲགས་ཆེན་པོ་རེད། བོད་ལ་ཚེམ་དྲུབ་མ་རེད་ད་ཟེར་མཁན་རེད། ད་ལྟ་གོས་ཐང་དེ་ལ་ང་ཚོས་ལྷན་ཐབས་ཟེར་གྱི་འདུག་བ། གོས་ཆེན་ལྷེབ་ལྷེབ་སུ་ཕར་བཅར་ལྷན་ཐབས། ད་བྲིས་ཐང་དང་ཚེམ་དྲུབ་མ་དང་ད་ནང་བཞིན་ལྷན་ཐབས་ག་ནང་ནས་སྤྱིར་བཏང་སོ་སོའི་ངོས་ནས་བསོད་ནམས་བསགས་རྒྱབ་ཆེ་ཆུང་བསམ་བཏང་ནས་སོ་སོ་རག་ལུས་པ་རེད་བ། ཕུགས་ཐུབ་ཟིན་བསམ་བཏང་ན་ནི་གོས་ཐང་དེ་ཡག་པོ་ཡོད་པར་བརྩི་གི་འདུག་ང་མ། གོས་ཐང་དང་ཚོན་ཐང་གཉིས་ལས་རྩ་བའི་གཅིག་དེ་གཏན་ལས་དུ་ཞེ་ལོ་ཆེ་ཆུང་ཡོད་མ་རེད་དེ། ཁྱད་པར་ཆེན་པོ་ཡོད་རེད། ག་རེ་ཟེར་ཁོ་ཚོན་ཐང་དེ་རྒྱུན་རིང་པོ་ཅིག་བཤམས་ན་ཚོན་ལ་ཡལ་འགྲོ་རྒྱུ་ཡོད་རེད། ཅིག་གཏེར་ཚིག་ནང་དུ་འཇོག་ན་ཅིག་ཆག་ལྟེབ་ཞིག་ཅིག་གལ་སྲིད་འགྲོ་རྒྱུ་ཡོད་རེད། དེ་ནི་ལྷག་དོན་དུ་ཆུ་ནང་ནས་ཅིག་དང་རླངས་པ་ནི་ཕོག་ན་རྙིང་པ་ཆགས་པ་ཅིག་ཁོ་ཅིག་སྐྱོན་ནི་མང་པོ་ཞིག་དག་འགྲོ་ངེས། དེ་ནི་པིན་ཆེ་ཆུང་དང་འདི་རས་ཀྱི་བཟོ་སྟངས་ཡང་ལྷ་བྲིས་པ་ལ་ཆ་རྒྱུས་མེད་ན་ཚོན་དེ་འདྲ་ལིང་ལིང་ལིང་གོ་འོང་ནས་སྐྱོན་ཆེན་པོ་ཡོད་རེད། ད་གོས་ཆེན་ལྷན་ཐབས་རྡོ་རྗེ་དབང་འདུས་ཀྱི་ལག་རྒྱུས་མེད་བཟོ་ན་འདྲ་གོས་སྐུ་ཅིག་འོང་ན་ད་མི་ཚེ་ཧ་ལམ་གཅིག་གཉིས་གཉིས་སུ་སངས་རྒྱས་རེད། ཐུག་ངེས་ཀྱི་ཁོ་གཏེར་ཚིག་བརྗོད་ནའང་སྐྱོན་འགྲོ་ཡ་ཡོད་མ་རེད། ཚོན་ནི་ཚོན་མདོག་ཉམས་ཡ་ཟེར་ཡོད་མ་རེད། བྲུལ་འགྲོ་ཡ་དང་ཅིག་བདག་པོ་ཡག་པོ་རྒྱབ་ཐུབ་ན་ཁོ་མི་ཚེ་མང་པོ་ལ་དེ་བརྟེན་ཉག་ཆུང་ངེས་ དངོས་གནས་ཚོན་ཐང་དང་འདི་གོས་སྐུ་གཉིས་ལ་དུ་དངོས་གནས་ཁྱད་པར་འདུག་ཁྱད་པར་ཆེན་པོ་འདུག་ཐང་བཞེངས་ཡས་དེ་ལ་ཆ་རྐྱེན་ག་རེ་ག་རེ་དགོས་རེད་ཞུས་པ་ཡིན་ན། ཕྱིའི་ཆ་རྐྱེན་དེ། རྒྱུ་ཆ། གོས་ཆེན་གསེར་མ། ཚོན་ཚོགས་སྣེ་འཛོམས། དེ་ནང་བཞིན་གོས་ཆེན་ཡ་ཤེལ་ཚོན་ཚོགས་སྣེ་འཛོམས། གསེར་ཤིང་སྐུད་པ་ཚོན་ཚོགས་སྣེ་འཛོམས། ཨ་ནི་འདམ་སྐུད། ད་དེ་ནང་བཞིན་གྱི་རི་མོ་མར་ཕབ་ཡ་ལ་ཤོག་བུ་དང་སྨྱུ་གུ། ཨ་ནི་འདག་སྐྱེར་དེ་འདྲས་བྱས་ནས་དགོས་ཀྱི་རེད། གོས་ཐང་བཞེངས་དུས་ད་ཐོག་མ་དེ་ལ་རས་གཞི་གཅིག་འདི་ག་འདི་ད་ཆེ་ཆུང་ག་རེ་ཡིན་ནའི་ཐིག་རྩ་བཟུང་ནས་ཐིག་བརྒྱབ། བརྒྱབ་ཚར་སོང་། འདི་ནས་གཞི་ནས་རྦད་དེ་རྒྱབ་བྲིས་དེ་ཚོ་ད་མར་བསྐྱོན། དེ་ནས་རྒྱབ་བྲིས་ཆ་ཚང་ད་གྲུབ་སོང་ན། ཨ་ནི་ང་ཚོ་གཞི་ནས་ཤོག་གུའི་སྒང་ཚུར་ཕབ། ཤོག་གུའི་སྒང་ལ་ཚུར་ཕབ་ཚར་སོང་ན། འདི་སྒང་ནས་ཡང་བསྐྱར་གཞི་ནས་ཁབ་གཙག་བརྒྱབ་ནས། རི་མོ་གཅིག་གཅིག་གཉིས་གཅིག་གཅིག་ཁབ་གཙག་བརྒྱབ། ཁབ་གཙག་གཞུག་ལ་གཞི་ནས་ཨ་ནི་འདི་གོས་ཆེན་སྒང་ད་སོ་སོའི་ཚོན་མདོག་ག་པར་འགྲོ་གི་ཡོད་ནས་འདི་སྒང་ལ་མར་འདབ་བྲིས་བརྒྱབ་ནས་མར་ཕབ། དེ་ནས་ད་འདི་གི་འདབ་བྲིས་བརྒྱབ་པ་འདི་སྒང་ནས་ང་ཚོ་རི་མོ་ཞིག་བྲིས་དགོས་རེད་པ། དེ་བྱས། དེའི་གཞུག་ལ་གཞི་ནས་འདི་སྒང་བཏང་ཆས་བཏང་དགོས་ད། བཏང་ཆས་བཏང་། བཏང་ཆས་གཞུག་དེ་གཞི་ནས་ཡང་བསྐྱར་ཤ་སྐུད་ཅིག་བརྒྱབ། ཤ་སྐུད་བརྒྱབ་ཚར་སོང་ཡང་བསྐྱར་སྒྲིག་ཅིག་བརྒྱབ། སྒྲིག་བརྒྱབ་པའི་གཞུག་ལ་ཡང་འདི་སྒང་ལ་རྦད་དེ་ད་སྦྱར་བཞག་པ་མ་ཡིན་པའི་ཨ་ནི་དགག་རྒྱག་བརྒྱབ། དེ་འདྲས་བྱས་ནས་ད་གང་བྱས་ཕལ་ཆེར་ཕལ་ཆེར་ར་གོས་ཐང་ཆ་ཚང་ར་ཞིག་གྲུབ་དུས་ཙམ་པ་ལ། རི་མོ་ཆ་ཚང་ར་ཐེངས་10་11་དེ་འདྲས་གྲུབ་ཀྱི་ཡོད་ས་རེད། ད་ཕན་ལ་ཡ་ད་ང་ཚོ་རྒྱ་གར་ལ་སྐྱབས་བཅོལ་སླེབས་རྗེས་ལ་ཡ་ང་ཚོ་དེ་འདྲས་ཡོང་གི་རེད། འདི་ཡག་པོ་དེ་འདྲས་ཞིག་གོ་སྐབས་ཤིག་ཡོང་གི་རེད་བསམ་པ་ད་ང་ཚོ་ད་ང་རང་ར་ཞིག་ཡིན་རེད་པ། བསམ་བློ་ཟེར་མཁན་མེད། ད་ཡིན་ནའི་མིན་ཁོ་རང་གི་སྐུ་བསོད་དབང་ཐང་ཟེར་ནའི་རེད། རིག་རྩལ་གྱི་དཔེ་མི་སྲིད་པའི་ཡག་པོ་ངས་མཇལ་གྱི་ཡོད། ངས་འདི་བ་དང་ཞིང་ང་ཚོ་གཞན་མ་གིས་བསྟོད་བསྔགས་གནང་མང་པོ་ཞིག་ང་མཐོང་སོང་། འདི་ནི་སྐྱབས་མགོན་རྡོ་རྗེ་འཆང་དང་བ་ད་ཅིག་དགུན་ཉིན་བྱེད་དཀྱིལ་འཁོར་སྟོན་པ་ཐུགས་རྗེ་ཅན་ཚོ་གང་བོ་ཞེ་པོ་འདུག་པ། ད་ཡག་ཐག་ཆོད་སྔ་མའི་རྙིང་པ་ཚོ་ནང་བཞིན་གོས་ཆེན་འདི་ཚོ་དེ་ག་ནས་བཞེངས་གནང་སྟངས་དེ་དངོས་གནས་དྲང་གནས་ཧ་ལས་པ་རེད། ད་ལྟ་བར་དུ་བཞེངས་གང་བོ་ཡག་པོ་ཀྱང་མི་ཤེས་ངས་མཇལ་མ་སོང་། དེ་ཁོ་རང་གི་ཕྱག་རྩལ་དེ་ཚོ་ལ་ནི་དངོས་གནས་ཤ་ཧ་ལས་རེད། ཁོ་རང་གི་དེ་ད་ཕལ་ཆེར་ང་ཡང་དང་པོ་ཕྱག་ལས་དབུ་འཛུགས་གནང་དུས་བ་ནི་ང་གཉིས་ཞལ་འཚོ་གི་ཡོད་རེད། དེ་སོང་ཙང་སོ་སོའི་རིག་རྩལ་དེ་ཧ་ལས་ཡོད། ཁོ་རང་ད་ཞེ་དྲག་སློབ་སྟོན་བྱས་འདི་བྱུང་ཡོད་འདི་ཡོད་ན་མེད་ན་ངས་ཞུ་ཡ་མེད། ཡིན་ནའི་ཁོ་རང་འདིར་ཕེབས་ནས་དང་པོ་དབུ་འཛུགས་གནང་སྒང་ལ་ཡ་མི་ཡིས་དེ་འདྲ་ཟེར་གྱི་འདུག་ད་རྡོ་རྗེ་དབང་འདུས་ལགས་ག་འདྲས་བྱས་ནས་ཤེས་ཀྱི་ཡོད་ན། ག་འདྲས་ཤེས་ཀྱི་ཡོད་ན། ང་ཚོ་སློབ་སྦྱོང་བྱས་པ་དེ་ཚོ་ལས་ཁོ་རང་ཡག་ཤེས་ཀྱི་འདུག་ཟེར་ཡ་རེད། འོ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ང་རང་ངོས་ནས་ཡིན་ནའི་ཕར་ཚུར་ལྷག་བསམ་དྲང་པོའི་སྟེང་ནས་ཞུ་གི་ཡིན་ན། ད་ང་ཚོའི་ལག་རྩལ་རྩ་ཆེན་པོ་རེད། སྐུ་གསུང་ཐུགས་རྟེན་བཞེངས་ཡག་ཟེར་ཡག་དེ་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ། སྔ་མ་ཡིན་ན་བསོད་ནམས་བསགས་ཡག་ཆེད་དུ་གསེར་དངུལ་ད་ག་ནང་བཞིན་ལྷན་ཐབས་ཚེམ་དྲུབ་མ་གོས་ཐང་བཞེངས་ཀྱི་ཡོད་རེད་པ། འདི་འདྲས་ཅིག་དར་ཡོང་དུས་ཙམ་པ་ངས་ཞེ་དྲག་གི་དགའ་ཚོར་ཆེན་པོ་འདུག་དཔེ་ཡག་པོ་རེད་བསམ་གྱི་འདུག་ངའི་ལག་ཤེས་དེ་ཐོག་མར་བྱུང་ཡ་རྐྱེན་དེ་ག་འདྲས་བྱུང་བ་རེད་ཞུས་ན། ང་ཚོ་བོད་ཁྱིམ་སློབ་གྲྭའི་ནང་ལ་སློབ་ཚན་ཁྲིད་པའི་ཞོར་ལ་ཕར་ཕྱིན་དང་ད་ག་ནང་བཞིན་གྱི་ཤིང་བཟོ་རི་མོ་བཅས་བསླབ་གནང་གི་ཡོད་རེད། དེའི་སྐབས་ལ་ངས་ཕར་ཕྱིན་ལ་དོ་སྣང་བྱས་ནས་ཕར་ཕྱིན་སྦྱངས་ནས། རུ་མལ་དང་སྙན་ཤུབས་དེ་འདྲའི་སྒང་ལ་ཕར་ཕྱིན་མང་པོ་ཞིག་བརྒྱབ་ནས་སློབ་གྲྭའི་དུས་ཆེན་ཁག་དང་ད་ག་ནང་བཞིན་གྱི་མི་སྣ་སྦྱིན་བདག་དེ་འདྲ་ཕེབས་དུས་ཙམ་པ་ལ་འགྲེམས་སྟོན་སྟོན་ཡ་ལ་སོགས་པ་དེ་འདྲ་གནང་གི་ཡོད་རེད། དེའི་སྐབས་ལ་ཨ་ནི་ངའི་ཕར་ཕྱིན་དེ་རྩེ་ཕུད་ཞིག་ཟིན་ནས། ལག་འཁྱེར་དང་གསོལ་རས་དེ་འདྲ་མང་པོ་ཞིག་གནང་སོང་། ང་ཚོའི་ཕར་ཕྱིན་རྒན་ལགས་ཀྱི་མཚན་ལ་མཚམས་ལགས་ཟེར་ནས་ཞུ་གི་ཡོད་རེད། དེ་ནས་སྤྱི་ལོ་1976་གི་ལོ་ལ་ང་རྣམ་རྒྱལ་གྲྭ་ཚང་ལ་འཛུལ་ནས་རྣམ་རྒྱལ་གྲྭ་ཚང་གི་ཆོ་ག་ཕྱག་ལེན་བློ་འཛིན་བྱེད་ཡག་དང་། དུང་རྒྱ་གླིང་། དཀྱིལ་འཁོར་འབྲི་ཐིག་གཏོར་བཟོ་ཀ་རྒྱན་བཅས་དེ་འདྲའི་ཡང་གྲྭ་ཚང་རང་གི་སློབ་ཚན་མང་པོ་ཞིག་གནང་གི་ཡོད་རེད། དེ་གའི་ཆ་ཚང་གྲུབ་ནས་ཕྱི་ལོ་1981་གི་ལོ་འགོའི་ནང་ལ་ཨ་ནི་ང་ཚོ་གྲྭ་ཚང་རང་གི་དབང་རྫས་ཆ་ཚང་25་ཅིག་ཨ་ནི་ཆེན་མོ་ལགས་བརྒྱུད་ནས་བཀའ་མངགས་གནང་བ་རེད། ཆེན་མོ་ལགས་ཁོ་རང་གི་མེག་ལོར་གན་ཇི་དང་དེའི་གཡས་གཡོན་ནས་ཚེམ་བུ་བཤེས་གཉེན་ཁོ་རང་གི་ངོ་ཤེས་པ་དེ་འདྲས་ཚུར་མི་ལག་བསྒྲིགས་ནས་གྲྭ་ཚང་ལ་བཞག་གནང་སོང་། དེའི་སྐབས་ལ་ཨ་ནི་ང་གྲྭ་ཚང་ཁོངས་བཅས་ད་ག་ནང་བཞིན་གྱི་ཨ་ནི་ཕར་ཕྱིན་ཤེས་ཀྱི་ཡོད་ཙང་། རིགས་ལྔའི་ནང་གི་ནོར་བུ་དེ་ཚོ་ལ་ཨ་ནི་ཆེན་མོ་ལགས་ཁོ་རང་གི་རོགས་པ་ལ་ཕར་ཕྱིན་རྒྱག་རོགས་དེ་འདྲས་བཏང་གནང་སོང་། ལོ་ད་གའི་ནང་ལ་ཨ་རིའི་ཌི་ཡར་བག་ཆོས་ཚོགས་ནས་ང་ཚོ་རྣམ་རྒྱལ་གྲྭ་ཚང་རང་བརྒྱུད་ནས་དུས་འཁོར་གོས་ཐང་ཅིག་བཀའ་མངགས་གནང་འདུག་དེ་ཨ་ནི་ཆེན་མོ་ལགས་ཁོ་རང་ལ་གྲྭ་ཚང་གིས་བཀའ་མངགས་ཞུས་པ་རེད། དེའི་སྐབས་ལ་ཡང་ང་